སྐད་ཆ་བཤད་སྐད་ཆ་བཤད་དོ། ཧ་ལོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཧ་ལོ་ཚང་མ་ལ་བཀྲ་ཤིས་བདེ་ལེགས། Welcome back ཚང་མ་ལོ། དེ་རིང་གློག་མི་འདུག་རོ། གཞས་བཏང་གོ་མར་སུ་ཡོད་རེད་སོགས་གསུངས་ས། ད་ད་ཁ་ལོ་རེད། ད་མི་ཞིག་མཐོང་ས་བོ་རེ་ཡོད་གི་ཞིག་མཐོང་ས། ཁོ་ཡང་འདི་རྩེད་དུ་ཡོད་དེ་རིང་། ཁོ་ཅོན་དེ་ར་ནི་ཡང་སྐད་བཏང་པ་ཟེར་ར། ད་ཡིན་དེ་ད་ང་ཚོ་རྩེད་དུ་ཡང་ཡིན་རྩེད་གི་རྩེད་གི། ཨ་ཕོ་གི། དེ་རིང་ཨ་ཕོ་གི་ཉ་བ་བཏང་གི་འདུག་རེད། དེ་རིང་ཉ་རེད་ལེ། ཁོ་རང་གི་བེར་རྒྱག་ཡས་དུ་ཀུན་ཏུ་ང་ཚོ་ཛ་བར་ཛ་སི་རྒྱག་བཅུག་དེ་རིང་ཁོ་ལོ་ཀོལ་ཇིམ་ལ་སླེབས་ང་ཡིན་འདུག་ནམ་ཚོད་ཁོ་ཅོན་ད་ལ་རྩེད་གོ། དེ་རིང་ངེད་ཀྱི་ཀོ་ཆི་ད་ཀོ་ཆི། ཨ་བུ། ད་ཁྱོད་རང་ཚོ་ལ་ལ་ག་ཟེར་ན་ཡང་ཧེ་ཆིང་མར། ཁོ་དང་པོ་ཡང་ཀོ་མེན་སེག་ཤན་ནང་ཌའི་རེག་བྲིས་རོགས་གྱིས། དང་པོ་ལའིཀ་ཅིག་སྤྲད་རོགས། འདི་ནི་ཀོ་མེན་སེག་ཤན་ནང་བྲིས་རོགས་གྱིས། ཁོ་ལྟ་ན་ཡང་ལོ་ག་ཚོད་ཡིན་པ་འགྲོ་གི་ལོ་ག་ཚོད་ཡིན་པ་འགྲོ་གི་ སེ་ཀེན་ཀོ་ཆི་དེ་བོད་རྒྱབ་བསྡད་ཤག་ཁོ་དང་པོ་བསྟན་གྱི་མི་འདུག་སེ་ཀེན་ཀོ་ཆི་འདི་རེད། ཀེ་མ་ར་མེན། ད་ལྟ་ཡང་ཁོ་གཟུགས་པོ་ལྟ་ནས་ཡང་ལོ་ག་ཚོད་ཡིན་པ་འགྲོ་གི་འདུག་འདི་ལ་རུ་བྱས་ལོ་ཚང་མ། ཇོ་ཇོ་ཁོ་བྱས་ཡ་ཁོ་གཟུགས་པོ་ལྟ་ནས་གཟུགས་པོ་ལྟ་ནས། ཀྱེ་གར་པོ་ཞུ་དུ་ས་མེད་ཅོ། ཀྱེ། ཨོ་ཧོ། ཨོ་མྱ་བོ་ཆགས། ཨ་བུ་དེ་རིང་ཉ་བ་བཏང་སྟེ། ཙེ་ཙེ། ཁོང་དེ། ཨ་ཡ། ད་ཁ་མ་སྐྱེ་ཁོང་དེ། ཁོ་གཟུགས་པོ་ལྟ་ནས་ལོ་ག་ཚོད་ཡིན་པ་འགྲོ་འདུག་ཁོ་གི་གཟུགས་པོ་ལྟ་ནས་ལོ་ག་ཚོད་ཡིན་པ་འགྲོ་འདུག་ཀོ་མེན་སེག་ཤན་ནང་བྲིས་ཅིག་ང་ད་ལྟ་ལབ་ཡ་མི་འདུག་ཁོ་ལོ་ག་ཚོད་ད་ལྟ་ལབ་ཡ་མི་འདུག་ལགས་བི་ཌིའོ་རྫོགས་རོགས་ནས། ཁོ་ཡ་ཙེ་ད་ཁ་སང་ནས། ཟླ་བ་ཚོད་འདུག་རྒྱ་མཚོ། ཟླ་བ་གཅིག་ཉི་མ་40་ཉིན་40་days། ཟླ་བ་གཅིག་འགྲོ་ཤི། ལ་ཤོག་རོ། ཟླ་བ་དགུ། ཟླ་བ་དགུ་བྷི་རེག་ཕྱིན། ཟླ་བ་དགུ་བྷི་རེག་ནམ་དུས་རྩེ་སྐོར་དང་ཡང་ཕ་མ་ཡང་རྩེ་འགྲོ་དགོས་རེད། ཟླ་བ་དགུ་རྗེས་ལ། ཟླ་བ་དགུ་རྗེས་ལ་རྩེ་རེད། ཟླ་བ་གཅིག་འགྲོ་ཤག་ཟླ་བ་གཉིས་པ་ར་ནིང་། ད་ཁོ་ལོ་སྐད་ཆ་དྲིས་ལོ་ག་ཚོད་རེད་ཁོ་ལ། ལོ་ག་ཚོད་ཡིན་པ་འདྲ་བོ་འདུག་ས། ལ་ཚ་ཡིན་ངེས་ད་དེ། ད་ཁོ་རང་ཚོ་ཀོ་མེན་སེག་ཤན་ནང་ 50+་རེད། 50+། ག་ཚོད། 50+། 50+. Oh my god, 50+. ཧང་སང་ཡག་འདུག་བྱུང་། 50+་ལ་འདུག་གཟུགས་པོ་ག་ཚོད་གཟུགས་པོ་ག་འགྲོ་འདུག་བས། 21། 21་གི་གཟུགས་པོ་འགྲོ་མི་འདུག་ཅིག་ཟེར། ཁོ་ལོར་དེ་ཁོ་འགྲོ་གོ་རེད་ལོ་བོར་ད། ང་ཚོ་མིག་དཔེ་ལྟ་ས་སུ་རེད། 50+་མིག་དཔེ་ལྟ་གོ་རང་ཚོ། རེད་མ་རེད། རེད་མ་རེད། ང་ཡང་ཨ་བུ་རང་ཚོ་མཐོང་རོགས་ཇོ་ཤི་མང་ང་ལིད་རེད། ཇོ་ཤི་མང་ང་ཡོད། ཨོ་ཇོ་ཤི་ལིད། ཨི་ཅེ་ཕ་ཚོ་ལྟ་རེད་ཚོ། རེད། ག་ལ་ན། ཆུ་ལྟ་རོགས། ཨ་ཡ། ལོ་50+། གཟུགས་པོ་ཡག་པོ། དོ་སྣང་ཧེལ་ཐི་ལ་དོ་སྣང་། མ་དེ་དེ་ག་ལ་ཡ། ལྟ་རོགས། ཆུ་འགྲོ་ཡིན་ན། ཨོ་ལོ་ཆུང་བ་དེ་ཚོ་གཟུགས་པོ་ལ་དོ་སྣང་འདུག་ཡག་པོ་འདུག་རེད། དེ་རེད་བ་ཡ། མཉམ་དུ་རྩེ་གར་འགྲོ་ཡ་འགྲོ་ཅིའུ་ལོ་ཡ། ལོ་ཆུང་བ་དེ་ཚོ་མ་ད་སུ་གཟུགས་པོ་དོ་སྣང་བྱེད་གལ་ཆེན་པོ་རེད་བ། ཨ་ནི་ཡང་ཁོང་ཚོ་མཐོང་རོགས་སྐབས་དུས་རང་ཚོ་ཨ་བུ་རང་ཚོ་རྩེ་རྒྱུ་དུ་སི་རི་ཡས་ཞིག་བརྩིགས་འདུག་ཡ། དངོས་གནས་སོ་སོ་གི་བེད་ཅིག་ཡོད་རེད་བ། ཌི་སི་པི་ལིན་བྱེད་སོང་། རེད་རེད། འདུག་ཁྱོད་ཚོ་ཡོང་རོགས་རྩེ་རོགས། ཨ་ནི་ཏེ་སྐྱིད་པོ་ཁ་ཤས་ཡང་ལོ་ཆུང་བ་ཁ་ཤས་འདུག་ཡང་ད་ཁྲེལ་རོགས་ཁྲེལ་རོགས་རྩེ་མཁན་འདུག་དེ་འདྲ་ད་ཁོ་ཇོ་ཤི་ལས་སྐྱེ་མི་འདུག་ཁྲེལ་དེ་ད་དེ་ག་སེ་ ད་ཨ་བུ་རང་ད་ཀུན་དགའ་འདྲ་བོ་ད་ཁོ་ཚོ་འདྲ་བོ་ཡིན་ན། ཡག་པོ་བརྩིགས་འདུག་ཡག་པོ་བརྩིགས་འདུག་རྩེ་ཅིག་ཁྲེལ་མེད་པ་བྱས། ཡག་པོ་བརྩིགས་འདུག་ཀུན་དགའ་ཡག་པོ་བརྩིགས་འདུག་ཀུན་དགའ་གཟུགས་པོ་ཡག་པོ་འདུག་ཁོ་པ་ཝར་ལིཕ་ཊར་བྱས། ཁོ་ཚོ་གཟུགས་པོ་ཡག་པོ་འདུག་ཡ། ད་ལྟ་ལོ་ཚོད་འདི་ག་ཚོད་རེད་ཟེར་ཏོག་ཙམ་ཡག་པོ་ཆགས་ཡོད་ཡ། རྗེས་མ་ཁོ་ཚོས་ང་ཚོའི་ལོ་ཚོད་སླེབས་ཚེ་ཀུན་དགའ་ད་བས་ཏོག་ཙམ་སུ་པར་སི་ཊར་ཆགས་ཡ་ད་རེད། ཀུན་དགའ་ཡག་པོ་འདུག་ཨ་ནི་གཟུགས་པོ། ད་ཡིན་ནའི་ད་ལྟ་མེན་ཊེན་བྱས་ཡོད་ར། ཁྱོད་ཚོ་ག་ལ་ན་ལུས་རྩལ་རྩེད་རྒྱུ་དུ་སི་རི་ཡས་བྱས་ཡག་པོ་བརྩི་གི་འདུག་ཁ་ཤས་འདུག་ཡ། འོན་ཏེ་ཁ་ཤས་མ་གི་ད་ལྟ་ཁ་ཤས་ངས་མཐོང་སོང་ཡ། ཇིམ་ལ་སླེབས་ཡིན་ལས་གཅིག་པུ་བྱས་ཨ་ཅིག་གཅིག་པུ་ཡིན་འདུག་འདུག་བྱས་ཁྲེལ་འདུག་རྩེ་འགྲོ་ཞིག་འདུག་ཚུལ་གཅིག་ཏན་ཏན་རེད། ཚུལ་གཅིག་དེ་སི་རི་ཡས་ད་སོ་སོ་ར་སོ་སོ་དོན་དག་ར། ད་ལྟ་འདི་ཁོ་ཚོ་རྒྱ་གར་དེ་འདྲ་མང་པོ་ཤེས་འདུག་ཡ་ཁོ་ཚོ། ཁྱོད་རང་རྗེས་མ་རང་གི་ར་འབུམ་མང་པོ་འགྲོ་སོང་བཏང་ཡས་འགྲོ་གི་འདུག་ ཡང་ན་འབུ་མང་པོ་དེ་སེབ་བྱེད་མཁན་འགྲོ་འདུག་ང་ཚོ་ལ་ཨེ་ཀའུན་ནང་ལ་པེ་ཤ་སེབ་བྱེད་བསྡད་ཡོད་ཅེས་པ། དེ་མ་ཚད་ང་ཚོ་པེ་ཤ་དེ་ང་ཚོ་གཟུགས་པོ་དང་གཅིག་པ་རེད་ལེ། ང་ཚོ་ད་ལྟ་འཕྲོད་བསྟེན་བདག་པོ་རྒྱག་ཡ་མ་བྱེད་ད། རྗེས་མ་རང་ག་ལ་ན། ན་ཚ་ཡོང་གི་མ་རེད་བ། ད་ན་ཚ་བྱུང་ཡང་བྱས་ན་ཁྱོད་སྨན་ཁང་ལ་དེང་སང་ད་འགྲོ་སོང་དཔེ་ཆེན་པོ་རེད་དོ། དེ་ནས་ད་ཟླ་བ་ལ་ཁྱོད་རང་ཧ་ལས་ན་སྒོར་མོ་2000་འགྲོ་སོང་འགྲོ་ཡོང་། པེ་ཤ་སྤྲད། ཨ་ནི་ཁ་ལག་ནོར་མལ་ཟ་ན་འགྲིག་གོ། ནང་གི་ཁ་ལག་ཚོ་བེ་སི་རེད། ཨ་ནི་ཁྱོད་ཌའེཊ་ཅིག་ལབ་ད། ཁྱོད་ཌའེཊ་ཅིག་ལབ་ད། ད་ངས་ཌའེཊ་ལབ་ན་ང་ཞོགས་ཀས་ང་ཚོ་ཌའེཊ་འགྲོ་ན་ཡང་ཨང་ཀལ་མ་རེད། ལོ་ཆེ་དུས་ལག་ཆེ། རེད། ཁོ་ཚོ་ལོ་ཆུང་ཆུང་དེ་རེད་ལག་ཆེ་རེད། ད་དེ་མིག་མདུན་ཁོ་ར། ད་ང་ཚོ་ད་ང་ཚོ་མ་རེད། ད་ལོ་ག་ཚོད་ལོ་12་འགྲོ་ཡིན་འགྲོ། ད་ཞོགས་ཀས་རྟག་པར་རྩམ་པ་ཟ་གི། ཨོ་ཁེ། ང་ཚོ་རྩམ་པ་ཟ་གི། མ་རྩམ་པ་བྱས། རྩམ་པ་རྗེས་ལ་ཆུ་ཚོད་ཕྱེད་ཀ་ཙམ་བེག་བྱས། དེ་ནས་ མ་རེད་མ། ད་ལྟ་དེ་ལས་ཡིན། ཝོག་ཨའུཊ་འགོ་བཙུགས་པ་ནས་བྱས། ད་ཟླ་བ་གཅིག་འོ་དེ་ལས་མ་ད་འོ་དེ་ག་ཅི་ཨ་ལས་སྤྱི་བཏང་ནས་མ་རེད། ཌའེཊ་སྤྱི་བཏང་ནོར་མལ་རེད། སྤྱི་བཏང་ང་ཚོ་ནོར་མལ་ཁ་ལག་རེད་རོ། ད་ཡིན་ནའི་དམིགས་བསལ་ག་རེ་ཟ་དགོས་ལབ་ན། ནམ་རྒྱུན་ད་རྩམ་པ་ཟ་ས་རོ། ཆུ་སྐར་མ་15་20་རྗེས་ལ་ཨ་ནི་ཡང་ཀེ་ལ་གཅིག་བྱུང་ན་གཉིས་བྱུང་ན་གཅིག་ཟ། ག་ལ་ན་དེ་ནས་ཝོག་ཨའུཊ་འགྲོ་གི་རོ། ལུས་རྩལ་འགྲོ་ཡ་རོ། དེ་ནས་དེ་ནས་མ་རེད། བྷི་ལེག་ཀོ་ཧྥི་བྱུང་ན་བྱུང་རོ། དེ་ག་ལ་ང་ད་ལྟ་ཤི་ལ་ཇིཏ་འཐུང་གི་ཡོད། ང་ཤི་ལ་ཇིཏ་འཐུང་གི་ཡོད། གོལ་ཌི། མ་རེད། གོལ་ཌི་རེད། ཤི་ལ་ཇིཏ་གོལ་ཌི་རེད། ང་ཤི་ལ་ཇིཏ་འཐུང་གི་ཡོད། ཨ་ནི་ད་དེ་རིང་ངས་ཨ་བུ་གི་མཉམ་དུ་རྩེ་ག་ཡིན་དུས་ནི་ཨ་བུ་ཀེ་ཧྥེ་ལ་ཀོ་ཧྥི་ཞིག་འཐུང་། དེ་རིང་ཇིམ་ལ་སླེབས་པ་དེ་དྲོད་ནས་ཤི། གཟུགས་པོ་ཚང་དྲོད་ཚ་ནས་ཤི། ཨ་བུ་ཀེ་ཧྥེ་ཀོ་ཧྥི་དེ་ ནམ་རྒྱུན་ང་ཤི་ལ་ཇིཏ་འཐུང་གི་ཡོད། ཨ་ནི་དེ་ནས་རྗེས་ལ་ཇིམ་རྩེ་ཡ་མ་བྱས། ཨ་ནི་དེ་ནས་པྲོ་ཊིན་འཐུང་གི་རོ། པྲོ་ཊིན་མཉམ་དུ་ཀྲེ་ཊིན་མིག་སི་བྱས། ག་ལེན་གི་ཡོད། ཨེམ་པི་ཨེམ་པི་ག་ཅི། མ་སལ་པི་ལེ་སི། དེ་ག་ཅི། ཨ་ནི་དེ་ཨེམ་པི་ཅི་བྱས། དེ་ཚར་བ་དང་ཨ་ནི་སྐར་མ་15་རྗེས་ལ་ཁྱོད་རང་ཌའེཊ་ཅིག་ཟ་རོ། ང་སྒོ་ང་ཟ་ཡིན་ན་ཡང་ག་རེ་ཟ་ཡིན་ན། ང་ད་བོའིལ་ཨེག་ཟ་གི་ཡོད། བོའིལ་ཨེག་ག་ཚོད། བཞི་ཟ་གི་ཡོད། བཞི་ཟ་གི་ཡོད། ཨ་ནི་དེ་ནས་མར་ཕྱིན། ཨ་ནི་གཟུགས་པོ་བཀྲུས། ཨ་ནི་ཁ་ལག་ཟ་གི་རོ། ཨ་ནི་དེ་ནས་ཆུ་ཚོད་ཕྱེད་ཀ་རེ་སི་བྱས། ཨ་ནི་དེ་ནས་ཤེག་ཅིག་འཐུང་། ཤེག་ཅིག་འཐུང་རོ། ཆུ་བཞི་པ་ལྔ་པ་དང་ད་ཤེག་ག་རེ་འཐུང་ནས་ཤིང་སོ་སོ་ནང་ཤིང་ཏོག་ག་རེ་ཡོད་དེ། ཨ་ནི་དེ་ནས་ཌྲའི་ཕུ་རུཊ་ཡོད་རོ། ཨ་ནི་དེ་ནས་དགོང་དག་ཨ་ནི་ང་ཅི་དང་དགོང་དག་ཞེ་དྲག་ཟ་གི་མེད། དགོང་དག་ད་ང་ཌི་ནར་དེ་ཅི་དང་ཞེ་དྲག་ཟ་གི་མེད། སུབ་འདྲ་བོ་དང་། ཨ་ནི་ཡང་མིན་ན་ ཧེལ་ཐི་རང་རེད། ཨོཊ་འདྲ་བོ་རོ། 50+ལ་གཟུགས་པོ་དེ་འདྲ་ཆེ་ལ་མི་འདོད། ད་མ་ད་ཟ་ག་ཟ་གི་བྱས། མ་ཅི་དང་འདིར་ད་ཡ་ན་མ་ད་ལུས་རྩལ་ཨེག་སར་སའིཛ་ལས་ད་ཨེག་སར་སའིཛ་རང་རྩེ་ཚར་བའི་རྗེས་ལ་རོ། རང་ཨོ་ཊོ་མེ་ཊིག་ཌི་སི་པི་ལིན་གང་སླེབས་རེད། ཨོ་ཊོ་མེ་ཊིག་སླེབས་རེད། ཡག་པོ་ཆགས་ཡོད་ར། ད་ཡ་སོ་སོ་གི་མི་འདུག་ཡང་ཁ་ཤས་ད་ཡང་ང་ཕིཊ་ནེས་འགྲོ་གི་ཡོད་ལབ་ཡ་གཅིག་པུ་བྱས། བྱས་པོ་ར། ཨ་ནི་མ་ད་ནམ་རྒྱུན་རོ་མི་ད་གང་བྱུང་མང་བྱུང་པི་ཛ་ཧམ་བར་གར་དང་ཧམ་བར་གར་དང་འདྲ་མ་འདྲ་ཟ་བསྡད་མཁན་ཞིག་ད། ཨ་ནི་ཇུས་འདྲ་མ་འདྲ་དེ་འཐུང་བསྡད། ཀོག་དང་ཧྥན་ཊ་འདྲ་བོ་དེ་འཐུང་བསྡད་མཁན་དེ་ད་ཆོས་ཡོད་མ་རེད། མ་ད་སོ་སོ་ཕིཊ་ནེས་སི་རི་ཡས་བྱེད་ཚར་རྗེས་ལ། ཨ་ནི་ཡང་སོ་སོ་ཡང་ཁ་ལག་དེ་ཚོ་ལ་དོ་སྣང་བྱེད་དགོས་ར། ང་ཚོ་ཁ་ལག་ད་ང་ཚོ་ཅི་ད་ནང་གི་ཁ་ལག་དེ་ད་ཡག་ཤོས་རེད། ཡག་ཤོས་རེད། ཡག་ཤོས་ད་ད་ཡག་ཤོས་ད་ནང་གི་ཁ་ལག་དེ་རེད། ད་ཀུན་དགའ་ག་རེ་ལེན་དགོས། ད་ཀུན་དགའ་འགྲོ་དཔེ་བཤད་ན། ཁ་ལག་ལེན་པས། ཁྱོད་ཀྱི་བྲེག་ཁྱོད་ཀྱི་རུ་ཊི་ཞོགས་ཀས་ག་ཅིག་ད་དགོང་དག་བར་དུ་དེ་ལ་ཌའེཊ་ལ། ང་ད་ཞོགས་པ་རྩམ་པ་ཨོཊ་སི་པེན་ཀེག་དེ་ཚོ་བར་བར་ཞིག་བྱས་ཡོད། སྒོ་ནས་ལ་ད། རྩམ་པ་ཨོཊ་སི་པེན་ཀེག་བར་བར་ཞིག་བྱས་ཡོད། ཨ་ནི་ཝོག་ཨའུཊ་ཅ་ལི་ར་མ་ཚད་ངེད་ལ་ཀྲེ་ཊིན་དེ་ཞིག་བཏུང་། 5་གྲམ་འདྲ་ཞིག་ཨ་ནི་ཝོག་ཨའུཊ་བྱས། ཝོག་ཨའུཊ་ཚར་ཚར་ར་དེ་ནི་དེ་ཞིག་ག་རེ། ཡང་མིན་ན་བྱ་ཤ། ཨ་ནི་ཉི་མ་གཅིག་ལ་སྒོ་ང་བཞི། གཅིག་པུ་གཅིག་ཀྱང་། ཨ་ནི་ཤིང་ཏོག་འདྲ་བོ་དང་དེ་ཚོ་ཨི་ཝི་ནིང་འདྲ་བོ་ལ་མཚམས་མཚམས་ཞོ་མཉམ་དུ་གྲོད་ཁོག་ལྟོགས་ན། ཉི་མ་གཅིག་ལ་དུས་གཉིས་མ་དེ་ཟ་ཡི་མེད་བ། ཡ་དགོང་དག་དེ། དུས་གཉིས་མ་དེ་ཟ་ཡི་མེད། དགོང་དག་ལའིཊ་ཟ་ན་འགྲིག་གོ། སུབ་འདྲ་བོ་བྱུང་ན་འགྲིག་མཚམས་མཚམས་ང་དེ་སུབ་འདྲ་བོ་ཞོ་དང་ཤིང་ཏོག་འདྲ་བོ་དང་དེ་ཚོ་ད་ཨན་ཏིས་མ་དེ་ཞེ་ཟ་ཡི་མེད། མེན་ཁ་ལག་དུས་གཉིས་རེད་གས། དགོང་དག་ཟ་ཡི་མེད། དགོང་དག་ཟ་ཡི་མེད། སྤྱིར་བཏང་རང་དགོང་དག་ཞོ་དེ་ཡག་པོ་མ་རེད་ཟེར། དགོང་དག་སྤྱིར་བཏང་ཞོ་འཐུང་ཡ་མི་འདུག་དགོང་དག་མ་རེད་ད། ཆུ་ཚོད་5་པ་ཨི་ཝི་ནིང་དུ་ཨ་ལེ་ཨ་ལེ། དེ་རྗེས་ལ་ཟ་ཡི་མེད། དགོང་དག་གྲོད་ཁོག་ལྟོགས་ན་ད་ནི་ཇིན་ཇར་ཧ་ནི་ལེ་མོན་ཊི་བ། ཨ་ནི་ཞོ་ཟ་འདྲ་སུབ་འདྲ་འཐུང་ན་འགྲིག་ཝེ་སུབ་འདྲ་འདྲ། དུས་གཉིས་དེ་ལོ་མང་པོ་འགྲོ་སོང་ཁ་ལག་དུས་གཉིས་མ་ཟ་ཡི། འདི་ཡག་པོ་རེད། མཚམས་མཚམས་ད་དུས་གསུམ་ཟ་ཡི་ར། རྗེས་མ་དུས་གཉིས་དེ་ལོ་མང་པོ་འགྲོ་སོང་། ཨ་ནི་འདི་གང་ལ་ད་ང་ཚོ་ད་ཏིས་དེ་རེད་བ། ད་ཡང་ང་ཚོ་སྡུག་ཤོས་ཅིག་ལ་ང་ཡང་སྡུག་ཤོས་ཅིག་ལ་སི་མོག་བྱེད་དགོས་ར། ད་དེ་གི་ཏིས་དཀའ་ལས་འདུག་ད་གི། རེད། ཐ་མག་དེ་གི་ཐ་མག་དེ་གི་ཏིས་དཀའ་ལས་རེད། གཞན་མ་ཚོ་ད་ལོ་15་ཙམ་ཅིག་ཕིཊ་ནེས་ད་རེ་གུ་ལར་ད་ཡོད་མ་རེད་དེ། ད་ཡིན་ནའི་རྩེས་ནས་ད་ལོ་15་ཙམ་འགྲོ་ཚར་བ། རེད། ཇིམ་རྩེས་ནས། ཡང་པར་བྲེག་མང་པོ་ད་ཁ་སང་འདྲ་བྱས་ན། ཁ་སང་ཝིན་ཊར་ནས་བྱས་ནས་ཁ་སང་ཟླ་བ་9་རྩེས་ཡོད་མ་རེད། ད་ཁ་སང་གཞི་ནས་འགོ་བཙུགས་ར། ཡང་ད་ད་ལྟ་ཉི་མ་40་ཕྱིན་རེད། འདི་ག་ལ་ད་དེ་རིང་ང་ད་བཀའ་སོང་ང་སོ་སོ་ཇོཤ་ལས་ད་ཨ་ཁུ་ཟ་སླེབས་པ། སོ་སོ་ཇོཤ་སླེབས་འདུག་ད་ལ། ཨ་ཡ་ཨ་བུ་ཁོ་ཚོ་ག་འདྲས་བརྩི་གི་འདུག་ཁོ་ཚོ་ཌེཌ་ལིཕ་དེ་ཚོ་དཔེ་ངེས་པ་རྒྱག་གི་འདུག་དེ་ངས་དེ་རིང་ཁོ་ཚོ་ཡང་ཁོ་ཚོ་གི་མཉམ་དུ་ལ་ཀམ་པེར་བྱས་ནས་རེད་བ། ཨ་ནི་ཡང་སོ་སོ་ལ་བེ་ནི་ཕིཊ་རེད་བ། ལོ་ཆུང་མཉམ་པོ་ལ་སི་རི་ཡས་ཁོ་ཚོ་གི་པ་ཝར་དེ་ང་ཚོ་ཨེ་ཇསཊ་བྱེད་ཐུབ་པའི་ཊ་རའི་བྱེད་ཀྱི་རེད་བ། ང་ཚོ་དང་ཁོ་ཚོ་པ་ཝར་ཁག་ཁག་རེད་བ། ཡིན་ད། ཡིན་ནའི་ད་ང་ཚོ་གི་ཨེ་ཇསཊ་བྱེད་ཀྱི་ཊ་རའི་བྱེད་ཀྱི་རེད་བ་ཁོ་ཚོ། ཨ་ནི་སོ་སོ་ད་ང་ཚོ་ཁོ་ཚོ་མཉམ་རྩེ་དུས་སོ་སོ་རང་བཞིན་གྱི་ཇོཤ་ཞིག་སླེབས་འདུག་ཨ་ཀེ། ང་ཡང་ཡིན་བསམ་པའི་རོ། ཇོཤ་ཞིག་སླེབས་འདུག་གཟུགས་པོ་ལྟ་ན་ག་འདྲ། 25་26་པ་ཅིག་ཟ་གོ་ཁ་ལག་ཁ་ཅིག་ཉུང་ཉུང་ཟ་གོ་ལབ་ན་ཡང་གོང་ཁ་ཅིག་ཁ་ལག་ཐོག་ནས་ཧེ་བི་ཡོད་དེས་ཡོད། ད་དེ་ནི་ཁོ་དེས་མ་ད་སི་ལིམ་ཟོས་ཡོད་ད་སི་ལིམ། སི་ལིམ་ཆགས་རེད། སླིམ་ཨེན་ཌ་ཊྲིམ། ཁོང་ཡག་པོ་ཆགས་ཤག་ག་ཉི་མ་ཚེ་ད་ཡག་པོ་ཆགས་ཤག་ཁོ་ད་ལྟ། ད་ལྟ་ཁོ་མུ་མཐུད་ནས་ཡག་པོ་རྩེ་ཡ་མ་བྱས་ན་ད་ཡག་པོ་ཆགས་ས་རེད། ག་ལ་ན་ད་ལྟ་བཟོ་ལྟ་རོ་སླེབས་ས། མི་ནང་ནས་ཤུགས་ཆེ་ཤོས་ཆོས་ཡིན་ཅིག་ད་རེད། སྔོན་ལ་མ་གཞི་ད་ལྟ་འདི་ག་ལ་གཅིག་ད་ཨེཇ་གི་རོ། འདི་ག་ལ་ཁོ་མེན་འདི་འདིར་བ་ད་ང་ཚོ་པི་ལར་ལ་འདི་རོ་པི་ལར་ལ་འདིར་བ། པི་ལར་ཡག་པོ་ཡོད་ཚར་བ་བྱས་ལ་རོ། གང་ཨོ་ཊོ་མེ་ཊིག་ཡག་པོ་ཆགས། ད་འདི་རེད་ཁོང་ཚོ་ཅིག་འདི་རེད་ཧེ་རི་ཊེཇ་ག་ལ་རེད། ཁོ་ལ་ན་ཁོ་འདི་ཧའི་དུ་ད་ཚང་མ་ཡག་པོ་འདུག་ཁོ་ཅིག་ག་རེ། འདི་གིཕ་ཊི། འདི་ཡག་པོ་འདུག་མ་དེ་ཡང་ཁ་ཤས་ཡང་ཨ་འདྲ་འདུག་ཡང་འདི་ད་མེ་ཅིང་མེད་རྒྱུ་ནི་འདུག་ཁ་ཤས། ཨོ་འདི་རེད་འདུག་འདི་མེད་པ་བྱས། ཁོ་ཚོ་ཡག་པོ་ཆགས་རེད། མེ་ཅིང་མེད། ཨ་ཕོ་ཡང་ཁོ་རང་ཧའི་བྱེད་སོང་ཡང་ཁོ་རང་འགྲིག་ཤག་ཡོང་བ་ང་ཚོ། ཧའི་བྱེད་སོང་འགྲིག་ཤག་ཨོ་འགྲིག་ཤག་མ་ད་ཧའི་བྱེད་སོང་ཏག་ཏག་རེད་ཤག་ད་ཡིན་ནའི་ད་ད་འདོད་མི་ཐུན་གཅིག་རེད་དེ་ཡང་ཁོ་ཡང་འདི་ལ་ཡང་སི་པོ་ཊི་སི་མེན་རེད་སི་པོ་ཊི་སི་མེན། འོ་ཞིག་ང་ད་ལྟ་སི་པོ་ཊི་སི་མེན་རེད། འོ་ཞིག་ད་ང་ད་རྐང་པ་རྩེ་འགོ་བཙུགས་དོ། གཞན་པ་ཁ་མ་ག་འདྲ་ཡོད་རེད་ལབ་ན། སྒང་དཔེ་བབ་དུ་ཆ། རྐང་པ་ཀྲབ་ཀྲབ་ཆ་ཡ་ཚོ། ད་ད་ལྟ་རྐང་པ་དང་མཉམ་དུ་རྩེ་གོ་ར། སྒང་དང་མེ་ཅིང་དོ། ད་མེ་ཅིང་ཁ་ཤས་ཡང་དེ་མེ་ཅིང་མེད་ན་ཨ་ནི་དེ་དོ། ཧམ་ཊི་ཌམ་ཊི་རོ་མཐོང་གི་རེད་དེ་གི། ཅེ་ངོ་ནས་ད་ངས་ཅིག་ཌའེ་ཊི་ལབ་ར། ཁོ་ཡག་པོ་མཐོང་སོང་། གཟུགས་པོ་ཡག་པོ་མཐོང་སོང་། ང་ཡིན་ཟེར་གི། ཌའེ་ཊི་མང་ཤོས་ཟ་མཁན་ང་ཡིན་ཟེར། ད་ཁོང་ཚོ་འདྲ་བོ་བྱས་ན་ཁོ་གཟུགས་པོ་ཡག་པོ་ཆགས་ཡ་མ་བྱས་བྱས་ན་ཨ་ནི་སོ་སོ་ཨ་འདྲའི་སོ་ཤལ་ནེཊ་ཝོརཀ་དེ་འདྲའི་ནང་ལ་སོ་སོ་པར་དེ་འདྲ་བླུག་ཡ་བྱས་ན་ཁོ་རང་ཚོ་གི་ཨེ་ཞེ་སོང་གི་ཕྲུ་གུ་ཚོར་ཇོཤ་སླེབས་རོ། ཨ་བུ་གི་ད་ཨ་བུ་གི་ད་ལྟ་ཇིམ་གི་བི་ལོག་དེ་འདྲ་བླུག་ཡ་མ་བྱས་ན་ད་གཞིས་ཆགས་ཕྲུ་གུ་ལོ་ཆུང་བ་ཚོ་ལ་ག་ཚོད་ཨིན་སི་པི་རེ་ཤན་སླེབས་རེད། ཨོ་ད་དུས་ཚོད་འཕྲོ་བརླག་བཏང་ཡ་མི་འདུག་ང་ཇིམ་རྩེ་ག་འགྲོ་དགོས་འདུག་ལས་བྱེད་པ། ད་ཅོན་ཏ་ར་ལས་སྡོད་ད་འདུག་ཅོན་ཏ་ར་ལས་རྩིས་འདུག་དེ་ལ་ཞོགས་ཀས་རྩེ་མཁན་འདུག་བོད་པ་བུ་དང་བུ་མོ། ང་ཚོ་ཉིན་གུང་རྩེ་མཁན་རེད། དགོང་དག་རྩེ་མཁན་ཡང་བུ་དང་བུ་མོ་འདུག་ཨོ་དེ་ལས་ད་འདི་གི་དཔེ་ཕན་ཐོགས་འདུག་དེ་ཅི་ཨ་ནི་ད་དཔེ་ཆ་སོ་སོ་ཨེ་ཞེ་སོང་གི་ཨ་ནི་ཡོད་ལ་ད་ཀུན་དགའི་རོགས་པ་དེ་འདྲ་ཡོད་རོ། ཨ་མ་ཀུན་དགའ་གི་དྲི་མ་ཟེར་ཟེར་ད་ང་ཇིམ་འགྲོ་གི་ལས་འདི་ཡོད་རོ། ད་ག་དེ་དུས་ཚོད་ཡང་ཀམ་པེར་ཀུན་ཡག་ག་དེ་རོ། ཁ་ཤས་ཆོས་ངོ་ཤེས་ལ་ཁོ་མོ་ར་གཉིས་ང་ཡང་ཀུན་དགའ་མོ་ར་གཉིས་ཀྱི་ལ་ད་ཅི་ཆོས་བྱས་མི་འདུག་ད་དེ་འདྲའི་ཧེལ་ཐོག་ལ་ནི་ད་ནི་དེ་འདྲའི་ཀམ་པེར་ཀུན་བྱེད་ད་ནི་ཇོཤ་སླེབས་རོ། ཡག་པོ་རོ། ད་བཟོ་ཡོད་ད་ཅིག་དྷ་རམ་ས་ལ་རྩེ་རྩེ་ནས་ད་ཟླ་བ་གཉིས་འགྲོ་བར་ཁོ་སྐམ་པོ་ཡག་པོ་ཆགས་ཤག་ཉིན་གྲངས་གཅིག་ཤིམ་ལ་ལ་ཁོ་འདི་ངས་དཔེ་ཡག་པོ་ཆགས་ཤག་ང་ཚོ་ཡོད་མང་པོ་ལ་ཡིན་པ་ཁོ་ཉི་མ་རྩེ་ཡོད་ད། འོ་དེ་ལས་དེ་ཚོ་ཡག་པོ་རོ། དེ་ཚོ་ཡག་པོ་རེད་ཡ། ལ་མེ་དེ་ང་ཚོ་ལ་དྭགས་འགྲོ་སོ། ལ་དྭགས་འགྲོ་དུས་སྐབས་སུ་ང་ཚོ་རོགས་པ་དེ་ཚོ་མཉམ་དུ་ཡོད་ར། ཨ་ནི་ད་ང་ཚང་མ་ཏིས་རྒྱགས་པ་འགྲོ་ཆ་དེར་ཚང་མ་སིམ་ལ་བུ་གི་ཏོ་ཡ་རྒྱགས་པ་ཞིག་ཏོ། སིམ་ལ་བུ་གི་རྒྱགས་པ་ཞིག་ཏོ། ཁོ་ལ་ང་ཚོ་ཕྱག་ལས་སྤོང་རྒན་པ་ཁ་ལ་ཁོ་ཉི་མ་ཇིམ་རེད་རེད། ད་ཡག་པོ་རྩེ་ཡོད་ད། ཕྱག་ལས་སྤོང་རྒན་པ་ནི་ཁོ་ད་རྩེ་ཡོད། ད་ཏིས་སྐམ། འོ་དེ་ལས་ད་འོ་དེ་བེ་ནི་ཕིཊ་ད་སུ་རོགས་པ་ནང་འོ་དེ། གཅིག་པུ་གཅིག་གི་རོགས་པ་ཞིག་ད་ལྟ་འདི་ན་ག་རེ་དྷ་རམ་ས་ལ་ཡོད། ཉིན་ད་ཁོ་ཡི་རྩེ་ནས་ཡག་པོ་བྱས་ཤག་སྐམ་པོ་བྱས་ཤག་འོ་དེ་ལས་འདི་བེ་ནི་ཕིཊ་ཡོད་ར། ད་གང་ཡིན་ན་སོ་སོ་ཨེ་ཤི་སོང་ཡོད་དོན་ཨ་དོན་ཚོ་ཡང་རང་ཁོ་ཚོ་མིག་ལྟ་ལྟ་བ་དེ་ཡག་པོ་རེད་བ། དེ་འདྲ་ཡ་ད་ཆོས་མི་འཇོན་ལ་ད་དགོང་དག་རྟག་པར་ཅིག་ཆོས་མི་འཇོན་དུ་བ་ལ་ཧེང་ཨའུཊ་བྱེད་དེ་ཨ་ནི་དེ་ཆོས་མི་འཇོན་འདི་ལྟ་ཆོས་ཅིག་ཨེག་སར་སའིཛ་རྩེ་ཡ་མ་བྱེད་ར། ང་ཚོ་ག་བེ་མར་བསྡད་དུས་ང་ཚོ་གཉིས་ས་འགྲོ་གི་འདུག་ཡ། ཚོུད་གཉིས་གསུམ་ས་ག་བེ་མར་འགྲོ་གི་འདུག་ཨ་ནི་དེ་ལས་ཚོུད་གཅིག་སོ་སོ་ཊའི་མིང་དེ་ཨེག་སར་སའིཛ་རྩེ་ད་དེ་བེ་ནི་ཕིཊ་ཚར་ར། དེ་ར། ག་ལེ་ག་ལེ། ཨིན་ཝེ་སི་མེན་ཊི་ར། སོ་སོ་ཨིན་ཝེ་སི་མེན་ཊི། ལོ་ཆུང་བ་རྣམས་ད་དུང་དམིགས་བསལ་གྱི་རྩེ་དགོས་ཡ་རེད། ངོ་ཚ་ག་ལོ་ཆུང་པར་སོ་ནལ་ལི་ཊི་ཆགས་ར་སོ་སོ། ད་ང་ཚོ་ད་སོ་སོ་ཕིཊ་ནེ་སི་དེ་ཚོ་རྩེ་དགོས་ར། ང་ཚོ་ད་ལོ་ཡར་སླེབས་ཚར་རེད། ཕྲུ་གུ་དེ་ཚོ་ཆེན་པོ་ཆགས་ཚར་རེད་ཡ་མ་བྱས། ད་སོ་སོ་ཕིཊ་ནེ་སི་ལ་འདི་བྱེད་དོ་སྣང་བྱེད་འདི་བྱེད་དགོས་མ་བྱས། ལོ་ཆུང་བ་དེ་ཚོ་ཡིན་ན་ད་ཆང་ས་རྒྱག་རྒྱུ་རེད། སོ་སོ་ད་ལྟ་ཕིའུ་ཅར་འགྲོ་རྒྱུ་རེད། པར་སོ་ནལ་ལི་ཊི་ཅིག་ཆགས་ཀྱི་རེད་བ། མི་གིས་འགྲོ་དུས་ག་ནས་ཀོན་ཕི་ཌེན་སི་ལེ་ཝེལ་ཧའི་ཆགས་འགྲོ་གི་རེད། མི་གིས་འགྲོ་དུས་ག་ནས། ཨ་ནི་པར་སོ་ནལ་ལི་ཊི་ཅིག་མཐོང་གི་རེད། མི་གིས་མཐོང་དུས་ཨ་ལམ་སང་ཅིག་ཡོད་བ་ཅིག་གཟུགས་པོ་ཡག་པོ་ཡིན་ན་གོས་ལོག་འགྲོ་ཞིག་གྱོན་ནས། འོ་དེ་གོས་ལོག་ག་རེ་གྱོན་ནའི་མིན་པོ། གོས་ལོག་ཡིན་གཅིག་མིན་གཅིག་བྷེ་རེན་ཌེཌ་གྱོན་དགོས་མ་རེད་ལེ། རེད། སྒོར་མོ་100་200་གི་ཊི་ཤར་གྱོན་ན་དེ་ཡང་མཐོང་གི་རེད། འོ་དེ་ལེ། ཨ་ན་ད་ཨ་བུ་དེ་ཨ་བུ་གི་ཊི་ཤར་དེ་ཚོ་ལྟ་ད་ནི། རེད། ཊི་བེ་ཊན་ལེ་དེ་ཚོ་ནས་དེ་ཚོ་ཊི་ཤར་དེ་ཚོ་ཨ་རེ། གཟུགས་པོ་ཡག་པོ་ཡིན་ན་དེ་ཚོ་ག་ནས་མི་གོ་ལ་ཞིག་ཡ་ཅིག་མཐོང་གི་འདུག་ང་ཚོ་གལ་ཆེན་པོ་རེད། གལ་ཆེན་པོ་རེད། སྐད་ཆ་ཡག་པོ་བཤད། ཕིཊ་ནེས་སྒང་ལ། ཨ་ཡ། ད་ང་ཚོ་འདི་རྩེ་རྩེ་ཆུང་གང་། 6, 7, 8, 10, 11. ཀི་ལོ་7་དང་ཕྱེད་ཀ། 7་དང་ཕྱེད་ཀ་བཅག་དགོས། 16, 17, 20. ཨོ་ཡ། དེ་ཚོ། 7་དང་ཕྱེད་ཀ། བདུན་ཆ་རེད། ཨོ་ཁེ། ད་དེ་རིང་ངས་ཨ་ཁུ་གང་ལ་དུ་བྱས་ད། ད་རེས་གློག་མི་འདུག་གློག་མེད་རོ། གཞས་བཏང་གི་མ་རག་འོ། གཞས་མ་བཏང་ན་སྐད་ཆ་བཤད་ཡ་མི་རེད་ཅི་འདུག་ཨ་ལེ། ང་ཚོ་གློག་ཡོད་དོ་གཞས་བཏང་། ཡོད་དོ་ཞེ་དྲག་ཞེ་དྲག་བཟོ་ཐུབ། གློག་དེ་དེ་རིང་གློག་འགྲིམ་འདུག་ཅེ། དེ་རིང་ད་ཡག་པོ་ཆགས་སོང་མ་གཞི་ནས། རེད། རྒྱ་མཚོ་སླེབས་རོགས། ངས་ཀྱི་སབ་སི་ཀ་རའི་བར་དེ་ཚོ་སེམས་ཤུགས་སྤར་དགོས་ཏེ་ཅི། རྒྱ་མཚོ། ང་ཁ་སང་ནས་ཨ་བུ་མཉམ་པོ་རྩེ་དགོས་རྩེ་དགོས་བསམ་བསྡད་རོགས། ད་ཡིན་ནའི་དང་པོ་ཡང་སོ་སོ་ཟླ་བ་མང་པོ་བེག་ཆགས་ཡ་མ་བྱས། ད་ཕོམ་ང་སླེབས་པ་ད། ཡང་པ་ཝར་ཞེ་དྲག་མེད། ཡང་ཁོང་ཚོ་ལོ་ཆུང་བ་བྱས། ཡང་མེ་ཅིང་ཆགས་མི་འདུག་ང་བུ་ད་དེ་ག་རང་རེད་ད། ང་ཡང་ཟླ་བ་གཅིག་དང་ཕྱེད་ཀ་ཙམ་འགྲོ་གི་རེད་ད་རྩེ་ནས། འདི་ན་ད་ནི་མ་ཅིག་ཀོན་ཊི་ནིའུ་རྩེ་ནས་ཟླ་བ་གཅིག་དང་ཕྱེད་ཀ་ཙམ་འགྲོ་སོང་། ཁྱོད་ཡག་པོ་རྩེ། ད་དེ་རྩེ་རྩེ་ནས་ང་ཚོ་གཅིག་ད་འདིར་ད་སྔོན་སྔོན་རྩེ་འགྲོ་གི་རེད། རེད། ཨ་ནི་ཡག་པོ་རྩེ། ག་རེ་ཟ་དགོས་རེད། ཌི་སི་པི་ལིན་ག་རེ་འཁྱེར་དགོས་རེད། འདི་ཧ་གོ་གི་རེད། རེད། ཟླ་བ་གཅིག་དང་ཕྱེད་ཀ་སོང་ལ་ཏོག་ཙམ་ཅིག་ཡར་རྒྱས་འགྲོ་གི་འདུག་གསར་པ་འགྲོ་ཡིན་ན་ཡང་ལུས་ཚོད། གསར་པ་འགྲོ་ཡིན་ན་ཡང་ཟླ་བ་གཅིག་གཉིས་ལ་ཡར་རྒྱས་འགྲོ་གི་མ་རེད་ད། རེད། ཟ་བ་ཟ་ཆ་ཡིན་ན་ཧ་གོ་ཡ། རེད། ཟླ་བ་གསུམ་བཞི། རེད་རེད་རེད། ཁ་ཤས་ཟླ་བ་དྲུག་ཙམ་འགོར་གི་རེད། ཟླ་བ་དྲུག་འགོར་གི་རེད། ཡིན་ནའི་ཁ་ཤས་ད་ནི་གསར་པ་དེ་ཚོ་འོ་དེ་འདི་ལ་སེམས་ཆུང་ཆགས་འགྲོ་གི་འདུག་ལམ་སང་ཆགས་ཀྱི་མི་འདུག་བསམ་ཡ་དེ་ཆེན་པོ་ཆགས་ཡ་མ་རེད། ཕིཊ་ནེས་རྩེ་གི་རྩེ་གི་རྩེ་གི་བྱས་ཨ་ནི་ག་ལེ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 ་སོ་སོ་ཕིཊ་ནེས་དང་པོ་ཡང་བཟོ་ལྟ་སླེབས་རོ། བཟོ་ལྟ་སླེབས། ག་ལེ་ག་ལེ་སོ་སོ་ཨ་ནི་ཁོ་ཅན་ཆགས་འགྲོ་གི་ཕི་གར་གང་ཚ། འོ་དེ་ལས། ཨ་ནི་ལོ་ཆུང་བ་ཚོ་ཤུགས་ཆེ། ཟླ་བ་གཉིས་གསུམ་ལ་ཨ་ནི་སེམས་ཤུགས་ཆག་ཨ་ནི་གཡུག་བཞག་འདུག་འོ་དེ། འོ་དེ་ལས་ཧོ། ཨ་ཡ། སེ་ག་ཚོད་ཚར། གསུམ་ཚར་སེ། ཚར་སེ་དེ་རེད། དགོང་གཅིག་རྩེ་ཞེ་དྲག་ཡག་པོ་ཁྱེར་མ་སོང་། ཁ་ལ་ན་སྐད་ཆ་བཤད་དེ་རོ། རེད། གྲང་མོ་ཆགས་རེད་ཟེར་བ། སའིཌ་དེ་ཨོ་སྤམ་ཆགས་ཤག་ཚོ་དེ་ཡག་པོ་ཆགས་ཤག་དེ་ཡག་པོ་ཐོན་ཤག་ལེ་ཊ་རལ་རྩེ་ནས། འདི། དེ་ཡག་པོ་ཐོན་ཤག་བྱུང་ཤག་ཚོ་དེ་ཡག་པོ་ཐོན་འདུག་ད་ཚོ་ག་འདི་མི་འདུག་ལོ་གོ། བེག་ལེ་ཊ་དེ་རེད་རེད། རེད་རེད། འདི་པམ་སྤྲད། འདི་པམ་སྤྲད་ད་ལྟ་ངས་ཀྱི་ལའོ། པམ་ཡོད་ཡག་པོ་ཆགས། འོ་དེ་རྩེ་དེ་རེད། ང་ཡོད་མ་ཞེ་དྲག་ཡིན་ནའི་འགོ་བཙུགས་ཡིན་པ་དེ། ང་ཚོ་འདི་བཙུགས་ཡིན་པ། ཡོད་དེ། དེ་དོན་འོ་དེ་དེ་དེ་དོན་ན་རོ། ཨ་ནི་ཊི་ཤར་གྱོན་རོ། ཨ་ནི་དེ་སུ་དང་དེ་གང་ལ་ཨ་པོ་རང་དེ་ཧོ་དང་ཧོ་དང་། འདི་དེ་ཧོ་དེ་ཡག་པོ་རེད། ཆུང་བ་ཁྲེལ་རང་ཚོ། འདི་བྱེ་བྲག་ནང་སྤྱི་བཏང་ད་རེད་ཟེར། ཁོ་གཟུགས་པོ་རིང་པོ་འདྲ་མང་པོ་འདུག་ཡིན་ན་ཡང་ཁོ་ཚོ་ཡང་ལུས་རྩལ་རྩེ་ན་གཟུགས་པོ་ཁྲ་ཁྲ་ཆགས་ཡོད་ད། ཆགས་རེད། གཟུགས་པོ་སི་ལིམ་དུ་ཆགས་འགྲོ་རེད། གཟུགས་པོ་ཡང་གཟུགས་པོ་ཡག་པོ་ཆགས་ཡོད། ཨ་ནི། འདི་རེད་ཁ་ཤས། གཞིས་ཆགས་གཞན་པ་སྤུ་གུ་ལབ་རོགས་རྗེས་མ་གཞིས་ཆགས་སྤུ་གཟུགས་པོ་ཧའིཊ་ཡག་པོ་བྱས་ལུས་རྩལ་གཟུགས་པོ་བཟོས་ཡང་བྱས་ན་ཨང་ཀི་དེ་གཞིས་ཆགས་དེ་ལ་སྤུ་གུ་ཚང་མ་ཀོས་ཀུན་སྤྱོད་སུ་སི་མཱར་ཊི་འདི་རྐྱང་རྐྱང་རེད་ཤག་ལབ་ཡ་བྱས་པ། མ་རེད། ཨ་ནི། ཁ་ཤས་འདྲ་ཡོད་དེ། ལྷ་ཡི་ཁ་ཤས་གནང་གི་རོ། ཁ་ཤས་གཟུགས་པོ་རིང་པོ་རེད། ཁ་ཤས་གཟུགས་པོ་ཆུང་ཆུང་། ལྷ་ཡི་གཟུགས་པོ་རིང་པོ་གནང་ཤག་ཡ། འདུག་ཡ། ད་དེ་གནང་ཤག་འདུག་གིཕ་ཊི་རོ། གིཕ་ཊི་དེ་བེད་སྤྱོད་བྱེད་ཀྱི་མ་རེད། གོཌ་གིཕ་ཊི་རོ། གོཌ་གིཕ་ཊི་དེ་བེད་སྤྱོད་བྱེད་ཀྱི་མ་རེད། རེད་ཡ། འདི་འཛམ་གླིང་འགྲོ་སྟངས་རེད། མི་ག་ཅི་ཡོ། ང་ཚོ་འགྲོ་ཡིན་ན་གཟུགས་པོ་ཞེ་པོ་རིང་པོ་ཡོད་མ་རེད་ཡ། ད་འདི་གཟུགས་པོ་དེ་ཡག་པོ་མཐོང་ཡ་ཆེད་དུ་ཇིམ་རྩེ་གཟུགས་པོ་བཟོ་ལྟ་འགྲོ་བཟོས་བྱེད་དགོས་རོ། ཧེལ་ཐི་བྱེད་དགོས་རོ། ད་གཟུགས་པོ་རིང་པོ་དེ་ཚོ་ཁ་ཅིག་རེད་ཁ་ཤས། ཚང་མ་ལ་འོ་མ་ད་ཁ་ཤས། གཟུགས་པོ་རིང་པོ་ཡོད་ལ་འདས་རོ། འདི་ཡང་འདི་བེད་སྤྱོད་མ་བཏང་ཆོ་མེད་ཀྱི་རོ། ཆ་རྒྱུ་འདི་བེད་སྤྱོད་མེད་ཀྱི་རོ། རེད། ཅིག་རེད། སུ་ལ་ཡང་ཕན་མ་ཐོགས། རེད། ཡོད་རོ་ཅིག་འོ་དེ་འདྲ་འདུག་ག་བ་ཡིན་ནའི་ཡང་། གཞིས་ཆགས་ནང་སྤུ་གུ་ཡོད་དགོས་བརྗོད་རོ། འདི་ཝེ་ལུ་ཏིང་མ་ལས་སོ། འོ་དེ་རེད་དོ། གཞིས་ཆགས་ནང་སྤུ་གུ་དེ་འདྲ་ཧ་ཡག་པོ་དེ་སྤུ་གུ་མང་པོ་འདུག་ཡོད་རེད། ཡིན་ནའི་ཁོང་ཚོ་ད་ལྟ་སྤུ་གུ་ད་ལྟ་དེང་སང་སྤུ་གུ་འདུག་ཡིན་ནའི་ཁོང་ཚོ་ཏོག་ལུས་རྩལ་འདི་འདྲའི་སྒང་ལ་ཏོག་དོ་སྣང་བྱས་ཕིཊ་ནེས་ཐོག་སླེབས་ཡང་བྱས་ན། ཁ་ཤས་འདུག་ད་ཡ། ཁ་ཤས་འདུག་ད་ལྟ་ང་ཧ་གོ་ཡོད། ཡུ་ཊུབ་བཟོ་མཁན་རུ་ཡོད་རེད། ཨིན་སི་ཊ་གྷ་རམ་ནང་བླུག་གི་འདུག་ཡ། ད་འོ་དེ་འདྲ་མང་སུ་གོ་རེད། ཕྱི་རྒྱལ་སྤུ་གུ་དང་ཕྱི་ལོགས་མི་སྤུ་གུ་དེ་ཚོ་ག་འདྲ་འདུག་བྱུང་གཟུགས་པོ། ད་དོ་སྣང་འདུག་ལོ་ཆུང་ཆུང་ནས་འོ་ར། ད་སབ་སི་ཊེན་སི་དེ་ཚོ་མ་ལེན་ན་ཡག་པོ་ར། རེད་ཡ། ནེ་ཅུ་རལ། ནེ་ཅུ་རལ་གོ་སོ་ཤན་འདུག་ཁབ་རྒྱག་དེ་ཚོ་མ་ལེན་ན་འགྲིག་གོ་ར། རེད་ཡ། གཞན་པ་ད་གཟུགས་པོ་སུ་ཚོ་ཕན་ཡ་མ་གནོད་ཡ་ཁོ་ཡིན། རོ་ཡ། ཁོ་སོ་སོ་ལ་ཡག་པོ་བྱས་མི་གི་ལྟ་སྟངས་ལ་གཅིག་ཡོད་རོ། ཡ། པར་སོ་ནལ་ལི་ཊི་ཡག་པོ། སོ་སོ་ད། ཡིན་རོ་སོ་སོ་བེ་ནི་ཕིཊ་ཡིན། མི་ལྟ་ཡ་དེ་ད་རྗེས་ལ། མི་ལྟ་ཡ་ཞིག་ཏོ་དེ་ད་རྗེས་ལ། རེད། དང་པོ་སོ་སོ་ཡར་རྒྱས་འགྲོ་དགོས་ག་རེ་ཡིན་ནི། ཨ་ཡ། ད་ས་རེད་འགྲིག་ས། ཨ་ད་དེ་རིང་གི་ཨ་འོ་ཚང་མ་བཙལ་ཡིན། ད་ཤོག་རྒྱ་མཚོ། དེ་སའིཌ་རྫོགས་ཟེར། འདི། མ་དེ་ནི། ཨ་ཡ། ཨ་ནེ། གུ་གུ་བྱས། དང་པོ་ངས་ད་འདི་བཙལ་ཤོར་རོ་དེ་སའིཌ་གཅིག་བཙལ་ཤོར། རྒྱ་མཚོ་གཟུགས་པོ་ཡག་པོ་དཔེ་མཐོང་གི་འདུག་ད་གི། ཨ་ལ་ཀེ་ན། མ་རེད་ཀེམ་ར་ནང་ད་ཡག་པོ་འདོན་མི་ལབ་ཡག་པོ་མཐོང་གི་འདུག་ལེ། ཨ་ལ། མ་དེ་རེད། ཀེམ་ར་ནང་ད་ཡག་པོ་མཐོང་གི་འདུག་ཨམ་ཡག་པོ་ཆགས། ཁྱོད་ཤོལ་ཌར་ཡག་པོ་ཆགས་ཤག་མུ་མཐུད་རྩེ་རག་གི་མི་འདུག་མ་བྱེད་མུ་མཐུད་རྩེ་ཡ་མ་བྱེད་ད། མེན་ཊེན་ཡག་པོ་བྱེད་དུ་ཟེར། དེ་ཚ་བོ་ཁེ་དེ་གེ། ང་རེད་ང་། ང་ཅོ། ངས། ལོ་50་50་པ་ལ་སི་རེད་ལ་ཡིན། ད་50་པ་ལ་སི་ག་ཅི་འདི་བཟོ་དགོས་འདུག 40་པ་ལ་སི་ཇིམ་འདི་40་པ་ལ་སི་ཕུཊ་བོལ་རྩེ་དོ། 50་པ་ལ་སི་ག་ཅི་ཇིམ་ཀམ་པི་ཊི་ཤན་ཅིག་བྱ་དགོས་ད་ལ། 50་པ་ལ་སི་ག་ཅི་ཡོ། ཕིཊ་ནེས་ཀོན་ཊེསི་ཅིག་བྱ་དགོས་འདུག་གེ། ཚ་བོ་རེད་ཟེར། ཅོན་ཏ་ར་ནས་འདི་བཏང་གི་རོ། རྒྱ་མཚོ་བཏང་གི་རོ། ཁོས་ཅི་ག་བ་ག་བིར་ནས་ང་ཚོ་བིར་ནས་བསྟན་འཛིན་བཏང་གི་རོ། བསྟན་འཛིན་ཡོད་བསྟན་འཛིན། བསྟན་འཛིན་ཨ་ལས་ཨོ། ང་ཚོ་བིར་ནས་བསྟན་འཛིན་བཏང་གི་རོ། ཨ་ནི་ཅོན་ཏ་ར་ནས་རྒྱ་མཚོ་འགྲོ་རོ། ཨ་ནི་ཞིབ་པ་ཞི་ཆ་ཡིན་ནས་ཡོད་ན་ལགས་ལོ་མིང་སྟོན། 50་པ་ལ་སི་ཕིཊ་ནེས་ཀོན་ཊེསི། དོན་དག་ཡོང་མ་དེ། དེ་ནི་ད། ཡིན་ནའི་ད། ང་སོ་སོ་གཟུགས་པོ་ཕིཊ་འགྲོ་བྱེད་ཡ་མ་བྱས་ན་སོ་སོ་སྐྱིད་པོ་དང་། རེད། གཟུགས་པོ་ཕིཊ་ནེས་ལ་འདི་བྱེད་ཡ་མ་བྱས་གཟུགས་པོ་ཕིཊ་འགྲོ་བསྡད་ཡ་མ་བྱས་ན་རོ། གང་ཅི་འབུམ་མང་པོ་སེབ་བྱེད་ཅིག་མ་བསྡད་གི། རེད། དེ་ར། ཨོ། མ་ལ་མེད་ད་ཁྱོད་དེ་ཝོག་ཨའུཊ་བྱེད་པ་ནས་ཕྱིན་ད་ལོ་མང་པོ་བྱས་ར། ཙག་ག་ཙིག་གི་ན་ཡ་ཉུང་བར་འདུག་བེད་ཁོ་ར། ང་འདི་སྡུག་ཅག་དེ་ད་ང་ན་མ་མྱོང་ཤ་ཤ་ཅི་ད་སྡུག་ཅག་དེ་ད་ན་མ་མྱོང་། ད་ད་འདི་བེ་ལ་ལས་ནས་ཕྱིན་ནས་ཏེ་སི་ཁ་ལ་ན་ཏེ་སི་པོ་མོ་ཁ་ཏེ་སི་ལ་ན་གེ་སི་ཊིག་དེ། གེ་སི་ཊིག་ཆགས་ཡོང་། གེ་སི་ཊིག་གི་ནས་འོ་དེ་གི་བར་སྐོར་བྱེད་ལ་ཟེར་ལུས་རྩལ་དེ་གི་ལུས་རྩལ་རྩེ་ར་བ་ཡང་དེ་གི་ཡང་འདི་ན་ཡ་དེ་བརླག་འགྲོ་འདུག་ལུས་རྩལ་དེ། འོ་དེ་ཡོད་རེད། ཤེས་ནམ་གི་དེ་ཁ་ལག་ཟ་རུ་གྲོད་ཁོག་སྦོས་དེ་ངས་འགྲོ། ཝོག་ཨའུཊ་བྱེད་པ་ནས་ཕྱིན་ནས་ཡོང་། ཙག་ག་ཙིག་གི་ཆམ་པ་ཞིག་ལྟ་བུ་ད། འོ་དེ་འོ་དེ་དེ་འདུག་ཡོད་ཚད་ཡོད་མ་རེད། དེ་ཝོག་ཨའུཊ་བྱེད་ན་ར་འོ་དེ་ལས་ང་འོ་དེ་བརླག་འགྲོ། འོ་དེ་ད་ལས་དོ། ཤེས་ག་ནི་ཟླ་བ་གཉིས་སྔོན་ལ་ཙར་བ་ཁ་ལག་ཟ་མ་ཐུབ་གཟུགས་སྡུག་ཅག་ཏུ་རྒྱལ་བྱེད་བ། ད་ནི་དམིགས་བསལ་དགོང་དག་དགོང་དག་ང་དཀོན་མཆོག་གསུམ། མྱང་བཅུག་འདུག་གས་དཀོན་མཆོག་གསུམ། ཁ་སང་ཉི་མ་ང་ཅན་དི་གར་ཕྱིན་པ། ཊི་རིཊ་མེན་ཊི། འོ་དེ་ད་མི་ཚེ་ནང་ལ་ད་ལོ་35ནང་ལོགས་ལ་འོ་ར་ད་35ནང་ལོགས་ལ་ད་འོ་དེ་སྨན་ཁང་ནང་ལ་ཚར་དང་པོ་དེ་བཞེངས་ཀྱི་རེད་ང་། ཁ་སང་ཅན་དི་གར་ཕྱིན། ཅེ་སྔོན་མ་དོ་ད་ནམ་མ་ཡིན་ཡ་ཤི་ཅེ་ཤི། ད་ང་ད་འོ་དེ་ད་ཇིམ་རྩེ་ནས་ཅེ་ད་ཉི་མ་40ཕྱིན་ར། ད་དེ་ན་ཡ་དུ་ཚང་མ་བརླག་ཤི། སྐྱིད་པོ་རེད་ཤི། འོ་དེ་ཁྱད་པར་འདུག་ད། དངོས་གནས་རེད་ད་དེ། ཨ་ནི་ཚང་མ་ལོ་ད་མང་ཤོས་ཀྱི་སྐད་ཆ་དེ་ཇིམ་པོ་ཌི་ཀ་སི་ལབ་རོ། ཇིམ་པོ་ཌི་ཀ་སི། ཇིམ་ནང་ལ་སྐད་ཆ་བཤད་དེ་ཁྱོད་རང་ཚོ་ལ་ཕན་ཐོགས་ཡོང་བའི་རེ་བ་ཡོད། ཆུ་ཚོད་1དང་ཕྱེད་ཀ་བཏང་ཡ་རེད་པ་ཇིམ་ནང་རོ། མ་རེད་ནས་ད་ཚང་མ་ས་ཆ་ཕྱོགས་མཐའ་ཁག་ག་པར་ཡོད་ནས་རོ། ཕོ་གསར་ཡིན་ནའི་རེད། མེ་ཅོར་ཡིན་ནའི་རེད། འཕྲོད་བསྟེན་བདག་པོ་རྒྱག་འོ། འཕྲོད་བསྟེན་ད། འཕྲོད་བསྟེན་བདག་པོ་རྒྱག་ད་རོ། ཁྱོད་རང་དཀོན་མཆོག་གསུམ། འབུམ་མང་པོ་ཅིག་སེབ། ག་ཅི་ལས་བེང་ནང་ལ་ཌི་པོ་ཛིཊ་བྱས་བྱས་བྱེད་དགོས་མ་རེད་ལེ། མང་པོ་ཅིག་སེབ་ཆགས་ཚར་ད། ཕྱོགས་མཐའ་ཁག་ག་པར་བཞུགས་མཁན་ཚོ་ཚང་མ། སོ་སོའི་འཕྲོད་བསྟེན་བདག་པོ་རྒྱབ། ར། ལོ་རྒན་པ་ཡིན་ནའི་དེ་ཁ་ལོ་རེད། སེམས་ཤུགས་ཆག་ཡ་ཡོད་མ་རེད། འཕྲོད་བསྟེན་བདག་པོ་རྒྱབ། ལོ་ཆུང་བ་ཚོ་ད་ཨོ་བི་ཡས་ལི་ཁོ་རང་ཚོ་རྩེ་ཐུབ་ན་ནི་བེ་ནི་ཕིཊ་རྐྱང་རྐྱང་རོ། འཕྲོད་བསྟེན་བདག་པོ་རྒྱབ་ཐུབ་ན་ད། ང་ད་ཇི་ལྟར་ངས་ད་ལྟ་ཤུགས་ཆེ་ངོ་ཤེས་ངས་ཤུགས་ཆེ་ངས་ལབ་ཡོད་ད། ཚུལ་གཅིག་གཅིག་དུས་ཚོད་བཏོན། ལུས་རྩལ་རྩེ་བ་རྒྱུགས་ལབ་ཡོད། ད་ཁ་ཤས་ཡང་ད། སི་རི་ཡས་ལེན་ན་ནི་ཁོ་རང་ཚོ་སོ་སོ་བེ་ནི་ཕིཊ་རོ། ང་ཚོ་ཤུགས་ཆེ་ངས། ངོ་ཤེས་ངས་ཤུགས་ཆེ་དེ་མཐོང་རོ། ཨན་ཕིཊ་དེ་མཐོང་རོ། སོ་སོ་ལོ་ཚད་ཡིན་ནའི་རེད། ང་ལོ་ཆུང་བ་ཡིན་ནའི་རེད། རྒན་པ་ལ་ད་ངས་ཞེ་དྲག་ལབ་མ་མྱོང་། ད་ང་རང་ལོ་ཚད་དང་ང་རང་གི་ཆུང་བ་དེ་ཚོ། ཤུགས་ཆེ་ངས་ད་ཚུལ་གཅིག་གཅིག་ཕིཊ་ནེས་དོ་སྣང་བྱེད། སོ་སོ་ཡག་པོ་རེད། ལབ་ཀྱི་ཡོད། ད་གལ་ཆེན་པོ་རོ། གཞིས་ཆགས་ཁག་ཏུ་དམིགས་བསལ་གྱི་ཅིག་ཁ་ལོ་རེད། ང་ཚོ་སྤྱིར་བཏང་དགའ་པོ་མ་ཡ་མ་བྱས་ཚུལ་གཅིག་གཉིས་ད་ག་བྱུག་འདུག་འདི་ལ་ད་ཇིམ་ལ་ཚུལ་གཅིག་བུད་ན་ད། འདི་དགའ་པོ་མ་རེད་ཡོད་རེད་ཡ། ལུས་རྩལ་རྩེ་དགའ་མ་རེད་ཡོད་རོ། རེད་རེད། གློག་སྐད་རྒྱུན་རིང་པོ་ཤི་སོང་ད།